ལགས་སོ་རིན་པོ་ཆེ། ངག་ཆོས་དམ་ཡུལ་ཡིད་ཆེས་གསོལ་བཏབ། མ་བཅོས་མི་བཅོས་གྲོལ་བ་ཤེས་ཉོན། ཅི་ཡོད་གནས་ཚུལ་གནས་ཉིད་གནས་ཆེན། གནས་ཆེན་འཕོ་བ་མཆོག་ཏུ་སྐྱེ་ཆེན། ཤི་མི་ཐུབ་པ་རྣམས་དང་། སྐྱེ་བ་གཅིག་གིས་ཐུབ་པ་དེ་དག་གི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་ནས་བླ་མའི་གཟུངས་མཆོག་ཏུ་བསྔོ་བར་བྱ་སྟེ། དེ་ལྟར་གཉིས་ཀྱི་འདུ་ཤེས་སུ་མི་འགྱུར་བ་དང་གཉིས་སུ་མེད་པའི་འདུ་ཤེས་སུ་མི་འགྱུར་བ་དེ་ལྟར་ཡོངས་སུ་བསྔོ་བར་བྱའོ་ཞེས་དང་ཞེས་པའི་མཇུག་ཏུ་བསྔོ་བ་མ་གྲུབ་པའི། ངས་ཚིག་འགོ་བརྩམས། ཤི་མི་ཐུབ་པ་རྣམས་དང་། སྐྱེ་བ་གཅིག་གིས་ཐུབ་པ་དེ་དག་གི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་ནས་བླ་མའི་གཟུངས་མཆོག་ཏུ་བསྔོ་བར་བྱ་སྟེ། དེ་ལྟར་གཉིས་ཀྱི་འདུ་ཤེས་སུ་ མི་འགྱུར་བ་དང་གཉིས་སུ་མེད་པའི་འདུ་ཤེས་སུ་མི་འགྱུར་བ་དེ་ལྟར་ཡོངས་སུ་བསྔོ་བར་བྱའོ་ཞེས་དང་། ཞེས་པའི་གཞུང་གོ་བ་མི་འགྲོ་ལས་བྱ། ད་དེ་སེམས་བསྐྱེད་བྱ། གཞུང་དེ་ནི་སེམས་བསྐྱེད་བྱ་རེད། ད་གཞུང་གཅིག་ལ་སེམས་ཅན་ཡིན་སོགས་མ་ཡིན་པ་དང་། དེ་ག་སེམས་ཅན་མངོན་དུ་མེད་པའི་ཡོད་ཕྱིར། ད་རེས་ཐེག་པའི་སེམས་བསྐྱེད་བྱ་དགོས་རེད། ད་དེ་ཁ་ཐུག་དེ་ད་དེ་ཁ་ཐུག་ཅིག་ཡིན་ས་རེད་གོ་བསམ་སོང་ཞིག་དགོས། ཁྱོད་ཀྱི་ལྗོངས་ལ་དེ་ལྟར་ཡིན་ན་ཁྱོད་ཡིན་ན། ད་བྱས་ན་ད་ནི་སྦྱོར་ལམ་བཞི་ཡོད། སྦྱོར་ལམ་བཞི་གི་ནང་ནས་ད་ནི་དེ་སྦྱོར་ལམ་དྲོད་རྩེ་ལ་ཟེར། ས་བཅད་ད་ནི་ངེས་མི་འདུག་ཞིག་ནོར་བ་སོགས་ཁ་པར་མང་པོ་མི་འདུག་གོ་གར་སོང་མང་པོ་མི་འདུག་ལ་ཡིན་པ། གཟུང་རྟོག་འདི་གཟུང་རྟོག་འདི་དེ་ཡང་ཟེར་ར། གཟུང་རྟོག་གར་ས། འདི་དེ། གཟུང་རྟོག་འདི་དེ། ཨ་ནི་དེ་ལ་ཉོན་ཟེར་གྱི། ད་ནི་གཟུང་རྟོག་འདི་བསྟན་པ་དང་རྒྱས་པར་བཤད་པ་ཟེར། གཟུང་རྟོག་འདི་བསྟན་པ་དང་རྒྱས་པར་བཤད་པ་ནི། འཛིན་རྟོག་འདི་བསྟན་ཟེར་ར། གཟུང་རྟོག་འདི་བསྟན་དང་འཛིན་རྟོག་འདི་བསྟན་ཟེར་ར། ཨ་ལེ་ལ་ཟེར་ལ་ཟེར། གཟུང་རྟོག་འདི་བསྟན་དང་འཛིན་རྟོག་འདི་བསྟན་ཟེར། ར། ལ་ཟེར་ལ་གཉིས་པོ་བྱས་ན། འདི་བསྟན་པ། ད་འདི་བསྟན་པ་ཡིན་ཟེར་ན། དེ་ལ་ཉོན་སྒྲིབ་པ་ཟེར་གྱི་བྱས་ན། གཉིས་ཡོད་གཉིས། གཉིས་ཡོད་གཉིས། རྒྱས་པར་བཤད་པ་དང་ཨ་ནི་གཉེན་པོ་མཚོན་ཚུལ་ལོ། རྒྱས་པར་བཤད་པ་དང་གཉེན་པོ་མཚོན་ཚུལ། རྒྱས་པར་བཤད་པ་དང་གཉེན་པོ་ཡི་མཚོན་ཚུལ་ལོ་ཟེར་ར། དེ་གསུམ་པོ་བྱས་ན། ད་ཕལ་ཆེར་དོན་བཤད་པ་ཡིན་ས་ཡོད། རེད་རེད། དོན་བཤད་པ་དེ་ལ། གཅིག་གཅིག་ད་མཚམས་སྦྱོར་བ་ཡིན་གྱི་རེད་བ། མཚམས་སྦྱོར་བ་དང་དོན་བཤད་པ་ཟེར། དེ་གཉིས་པོ་བྱས་ན། དེ་གཉིས་པོ་བྱས་ན། ད་དེ་མཐོང་ལམ་རྩེ་སྦྱོར། ད་མཐོང་ལམ་རྩེ་སྦྱོར་བཤད་པ་རེད་གསུངས་ར། འོ་དེ་རེད། ད་ག་ཟེར་ན་དེ་གཉེན་པོ་དེ་མཐོང་ལམ་རྩེ་སྦྱོར་བཤད་ཟེར་བ་མ་ཡིན་པར་ཐལ་ཟེར་ར། འབྲས་བུ་དང་ངོ་བོ་དང་བྱེད་ལས་མ་ཤེས་པ་རེད། ད་ལྟ་འདིའི་སྐོར་དུ་ཆེ་ཆུང་ལ་མ་ཤེས་འོང་དུས་ད་ལྟ་འདི་ལྟར། འགལ་རྐྱེན་གྱི་སྤང་བྱ་རྩོད་པ་བཞི་དང་ཟེར་ར། འགལ་རྐྱེན་སྤང་བྱ་རྩོད་པ་བཞི། འགལ་རྐྱེན་གྱི་སྤང་བྱ་རྩོད་པ་བཞི་དང་། མཐུན་རྐྱེན་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་གཉིས་དང་འབྲས་བུ། ཨ་ནི་འབྲས་བུ། ངོ་བོ། བྱེད་ལས་དེ་ཆེ་ཆུང་གང་ཡང་དུས་ནི་ལས་མི་འདའ་ཟེར་ར། འོ་དེ་རེད། ད་དེ་བསྟན་སོང་བ་མ་ཡིན་པ་དང་དེ་བསྟན་པའི་མངོན་རྟོགས་རྒྱན་རྩ་བ་དེ་ཨ་ནི་མགོ་གི་ཚིག་གཅིག་དང་མཇུག་གི་ཚིག་གཅིག་གསུངས་ལ། ད་འོ་ལ་བྱང་ཆུབ་ལམ་སེམས་བསྟན་པ་ལ་ཟེར་ཚུལ་མ་རེད། མ་རེད། ད་དེ་ག་ཚོད་པ་ཡིན་ན་ཆེ་ཆུང་ལྔ་བཤད་གི་ད། ད་ལྟ་ཆེ་ཆུང་ལྔ་བཤད། ད་འཇུག་པ་དང་ནི་ལྡོག་པ་དང་ཟེར་དེ་མ་རེད་མ་རེད། ད་བ་ནས་ཕལ་ཆེར་དེ་ཚུལ་དེ་ཡོང་དེ། རྒན། ད་ལྟ་ཆེ་ཆུང་ལྔ་བཤད་གི་ད། ཆེ་ཆུང་ལྔ་དེ་ད་ལྟ་ག་ཚོད་ན། འཇུག་པ་དང་ནི་ལྡོག་པ་ལ་ཞེས་པ་ནས་གང་མ་ཐུབ་ཆེ་ཆུང་ལྔ་དེ་མ་ཤེས་པ་རེད། ང་རྩ་བ་ཤོ་ལོ་ཀ་གཉིས་ལ་བཞི་གཉིས། མི་དེ་རེད་གར་ཟེར་བ་རེད། ག་ཚད་རེད། ག་ཚད་རེད། བྱང་ཆུབ་ལམ་སེམས་བསྟན་པ་དང་། རེད་གི་མི་འདུག་ན་འཁོར་གསུམ་རྒྱག་དགོས། འཁོར་གསུམ་རྒྱག་དགོས། ད་ནི་ག་མ་ཐུབ་རེད། ད་ངོ་བོ་ཉིད་དང་རིགས་དང་ཟེར་མི་ཚོགས། ངོ་བོ་ཉིད་དང་རིགས་དང་། ཤོ་ལོ་ཀ་ག་ཚད་ཡོད། ཤོ་ལོ་ཀ་ག་ཚད་ཡོད། ད་ལྟ་ཤོ་ལོ་ཀ་ག་ཚད་ཡོད། ཤོ་ལོ་ཀ་མང་པོ་ཅིག་ཡོད། ཤོ་ལོ་ཀ་ག་ཚད་ཟེར་དང་མ་ཆུ་ཟེར་ཅི་ཟེར་དང་མ་ཡོད། ཤོ་ལོ་ཀ་ག་ཚད་ཟེར། ཤོ་ལོ་ཀ་ག་ཚད་ཡོད་རྒན་ཧ་གོ་ཆོད་ཡིན་ད། ཡ། ཆེ་ཆེ་ཆེ། རྟོག་པའི་ངོ་བོ་འཇོག་ཚུལ་གསུམ་ཡོད་གསུམ། ད་འདིར་ཟེར་མེད། ད་འདིར་རྟོག་པ་ཟེར་དུས་ཙམ་པ་གོ་རྒྱུ་ལོགས་ཀ་རེད་ད། སྤྱི་ཚོགས་དང་། བདག་ཉིད་གཅིག་པ་དེ་འདི་ལྟའི་རྟོག་པ་དེ་ག་ཚོད་པ་ཡིན་ན་ག་ཚོད་ཤེས་པ་ཡིན་ན་ཉན་ཐོས་སུ་འཇོག་ལ། དེ་ལྟར་ན་བྱང་སེམས་ཀྱི་ཐེག་ཆེན་ཆོས་ཅན་དུ་མི་རུང་བས་གསུངས་པ་དག་གིས། རྣམ་པ་ཅན་ཡིན་ཏེ་གསུངས་མི་དགོས་ཡིན་པར་ཐལ། གཞུང་གི་སྐབས་ནས་དངོས་སུ་མ་བསྟན་པའི་སྐབས་སུ། ཆོས་ཀྱི་དམིགས་པ་དང་འཛིན་སྟངས་གཉིས་ཀ་དམིགས་པ་ཡིན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ་ཟེར་ཡ། འོ་ཚ། ཨ་ཚ་རེད། ད་ལགས་སོ་ཟེར་ཏེ། དེ་གཉིས་ཀྱང་རེད་ར། རང་གི་དམིགས་ཡུལ་དང་བཅས་པའི་གཟུང་ཡུལ་ཆོས་ལ་དམིགས་ནས་ལོངས་སྤྱད་བྱ་ལོངས་སྤྱད་བྱ་བདེན་པ་བཞི་ནི་བཞི་རེད། ཨོ་དེ། ལོངས་སྤྱད་བྱ་བདེན་པ་བཞི་ནི་བཞི་རེད། ད་གཟུང་བ་དེ་ལ་ཡོད་དགོས་ཀྱི་རེད། འཛིན་པ་དེ་ལ་ཡོད་དགོས་མ་རེད། གཅིག་བྱས་གཅིག་བྱས་གཅིག་བྱས། རང་རྒྱུད་པའི་རྒྱུད་ལ་ཡོད་ན་ཀུན་གཞི་རྣམ་ཤེས་ལྡན་པ་མ་ཡིན་པས་ཁྱབ། རང་རྒྱུད་པའི་ཀུན་གཞི་རྣམ་ཤེས་ལྡན་པ་ཡིན་ན་ཀུན་གཞི་རྣམ་ཤེས་ལྡན་པ་ཡིན་མ་ཁྱབ་ཀྱང་དེ་རིགས་ལ་ཞུ་ཡ། ལོངས་སྤྱོད་དེ་ཉིད་ཁྱད་པར་རེད་ཡ། གཅིག་ཟེར་གཅིག་ཟེར། མ་ཡིན་པས་མ་ཁྱབ་ཟེར་གྱིན་ད། ད་ཀུན་གཞི་ལ་ཡོད་ན་ཀུན་གཞི་ཉོན་མོངས་ཀྱི་ལྡོག་པ་མ་ཡིན་པས་མ་ཁྱབ་འདོད་ལ། མ་ཡིན་པས་མ་ཁྱབ་འདོད། འོ་དེ་རེད། ད་འདི་བ་ནི་དཔྱད་པར་བྱའོ་གསུངས་པ་འདུག་ལ། ད་འདི་ཡ་ད་ར་སྒྲ་གཅིག་པ་ཡིན་ལ་ཞུ། བུམ་པ་ཡང་རང་གི་དམིགས་ཡུལ་དང་བཅས་པའི་ཀུན་ནས་ཉོན་མོངས་ཀྱི་ལྡོག་པ་དེ་ཞོག་བུམ་པ་ཆོས་ཅན། རང་གི་དམིགས་ཡུལ་དང་བཅས་པའི་ཀུན་ནས་ཉོན་མོངས་ཀྱི་ལྡོག་པ་ཡིན་པར་ཐལ། བུམ་པ་ཆོས་ཡིན་ན། བུམ་འཛིན་མིག་ཤེས་ཀྱི་དམིགས་ཡུལ་ཡིན། བུམ་པ་ཡང་མིག་ཤེས་ཀྱི་དམིགས་ཡུལ་མི་དགོས་ཐལ། དགོས། རྟགས་མ་གྲུབ། འོ་ཆ། ཤ། རྟགས་ནི་ཅི་ཤོག་ཁྱོད་ཀྱི་དམིགས་ཡུལ་ཏག་ཏག་མེད་པ་རྟགས་མ་གྲུབ། བུམ་པ་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་ཡོད་ཐལ་ན་རེ། བུམ་པ་ཆོས་ཁྱོད་ཀྱི་དམིགས་ཡུལ་ལ་འདོད་ཟེར། འོ་ཆ། ཤ། ཁྱོད་ཀྱི་འཇུག་ཡུལ་ཡོད་ཐལ། ཁྱོད་ཀྱི་ཡུལ་ཡོད་ཐལ། ཅིའི་ཕྱིར་ཟེར་གི། དམིགས་ཡུལ་མེད་ཐལ། འོ་ཆ། བུམ་པ་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་ཡོད་ཐལ། ཅིའི་ཕྱིར། ཡང་ཡིན་ཅི། རྟག་པ་ཡིན་ཕྱིར། ཁྱོད་ཀྱི་དམིགས་ཡུལ་རྟག་པ་ཡིན་ཕྱིར་རོ། རྟགས་མ་གྲུབ། འོ་ཆ། ཤ། ཁྱོད་དང་རང་གི་ཁྱད་པར་ཡོད་ད་གིན། ད་དེ་རིང་འདྲ་བོ་ཅིག་ཨོ་དེ་འདྲ་དེ། སུ་དང་རང་གི་ཁྱད་པར་ཡོད་ཟེར། བུམ་པ་ཆོས་ཅན་རང་ཡུལ་དང་ལྡན་པར་ཐལ། རང་ཡུལ་ཅི་རིགས་དང་ལྡན་པར་ཐལ། ཅིའི་ཕྱིར། འདོད་འདོད། རང་ཡུལ་ཅི་རིགས་དང་མི་ལྡན་པར་ཐལ། རང་ཡུལ་ཅི་རིགས་དང་མི་ལྡན་པར་ཐལ། རང་ཡུལ་གང་དང་ཡང་མི་ལྡན་པར་ཐལ། ཅིའི་ཕྱིར། རང་ཡུལ་ཅི་རིགས་དང་ལྡན་པར་ཐལ། ཅིའི་ཕྱིར། རང་ཡུལ་ཅི་རིགས་དང་མི་ལྡན་ཏེ། རང་ཡུལ་ཅི་རིགས་མ་ཡིན་པའི་ཕྱིར། རང་ཡུལ་ཅི་རིགས་མེད་པར་ཐལ། རང་ཡུལ་ཅི་རིགས་ལྡན་པའི་དངོས་པོ་མ་རེད། རང་ཡུལ་ཅི་རིགས་མེད་པར་ཐལ། བུམ་པ་ཆོས་ཅན་རང་ཡུལ་ཅི་རིགས་ཡོད་དེ། བུམ་པའི་རང་ཡུལ་ཅི་རིགས་རང་ཡུལ་ཡོད་པར་ཐལ། རང་ཡུལ་ཅི་རིགས་ཡང་ལྡན། བུམ་པ་ཆོས་ཅན་རང་ཡུལ། བུམ་པ་ཆོས་ཅན་བུམ་པའི་རང་ཡུལ་ཡོད་པར་ཐལ། བུམ་པའི་ཡུལ་ཡོད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། བུམ་པ་ཆོས་ཅན་རང་ཡུལ་ཡོད་པའི་ཕྱིར། ཁྱབ་པ་མ་བུམ་པ་བུམ་པའི་རང་ཡུལ་ཡིན་པར་ཐལ། བུམ་པ་ཆོས་ཅན་རང་ཡུལ་ཡོད་པའི་ཕྱིར། ཁྱབ་པ་མ་གྲུབ། བུམ་པ་ཆོས་ཅན་རང་ཡུལ་ཡོད་ན་བུམ་པའི་རང་ཡུལ་ཡོད་མི་དགོས་ཐལ། བུམ་པ་ཆོས་ཅན་རང་ཡུལ་ཅི་རིགས་དང་ལྡན་ན། བུམ་པ་ཆོས་ཅན་རང་ཡུལ་ཅི་རིགས་དང་ལྡན་ན། ཅི་རིགས་དང་ལྡན་ན་ཟེར། རང་ཡུལ་ཅི་རིགས་དང་ལྡན་ན། གཟུང་རྟོག་འཛིན་རྟོག་གཉིས་དམིགས་པའི་སྒོ་ནས་ཤེས་ཀྱི་མ་རེད་ཟེར་ནས། སེམས་རྟེན་དང་རྣམ་ཤེས་གཉིས་ཀ་ནས་གསལ་བོ་ཡོད་འདུག་པ། དམིགས་པ། དམིགས་པའི་སྒོ་ནས་ཤེས་ཀྱི་མ་རེད་ཟེར་ནས། དམིགས་པའི་སྒོ། ཨོ་དམིགས་པའི་སྒོ་ནས་ཤེས་ཀྱི་མ་རེད་ཟེར། དམིགས་པའི་སྒོ་ནས་ཤེས་ཀྱི་མ་རེད་ཟེར་ནས་སེམས་རྟེན་ནང་གསལ་བོ་ཡོད་རེད་པ། སེམས་རྟེན་ནི་གསལ་བོ་ཡོད་འདུག་ཡོད་ཅེས་ཅི་ཟེར་གི་རེད། ཡ། བ། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་ནི་བ། ཡིན་ན། གཟུང་རྟོག་བཞི་པའི་ཡུལ་དུ་ཕུང་པོ་ལྔ་དང་ཁམས་18་དུ་འདུ་ཤེས་པ་དང་ལྡོག་དགོས་པ་ཡང་འགྱུར་རོ། དེ་མཐོང་མ་སོང་། མཐོང་མ་སོང་། མཐོང་མ་སོང་། ཤ་ཚ་ད་ཡིན། མཐོང་མ་སོང་། མཐོང་མ་སོང་ཟེར་དཔེར་ན། དེ་གི་དཔེར་ན་ཧ་གོ་མི་འདུག་རྒྱུ་ཕྱི་རོལ་དོན་དུ་ལེན་པ་ཡིན་ད། དཀོན་མཆོག་ཆེ་རྒྱུ་ཕྱི་རོལ་དོན་དུ་ལེན་པ་ཡིན་ད། རེད་བ། རྟོག་པ་བཞི་པའི་ཡུལ་དུ། རེད་བ། ཕུང་པོ་ལྔ་དང་ཁམས་18་དུ་སྐྱེ་མཆེད་12་ཤེས་དགོས་པ་ཤེས་པ་ན་ལྡོག་དགོས་པ་ཡང་འགྱུར་རོ། སེམས་རྟེན་ཡོད་ཀྱི་དོན་རེད། ད་ལྟ་རང་རེད། ཨོ་བྱས་ཙང་། དེ་ནང་བཞིན་རྣམ་ཤེས་ནི་རེད་ད་རྣམ་ཤེས། རེད་བ། འདི་ནི་རྣམ་པའི་འཛིན་སྟངས་ཀྱི་ཁྱད་པར་འབྱེད་ཅིང་དམིགས་ཀྱིས་མི་ཤེས་ཏེ། ཟེར་རྣམ་ཤེས་དང་རྣམ་ཤེས། རེད་བ། བྱས་ཙང་རྣམ་ཤེས་དང་སེམས་རྟེན་གཉིས་ཀ་ནི། དམིགས་ཡུལ་གྱི་སྒོ་ནས་ཤེས་ཀྱི་མ་རེད་ཟེར་ནས་གསུངས་བཞག་འདུག་གསུངས་བཞག་འདུག་རེད། ཡིག་ཆ་ནི་དམིགས་རྣམ་གཉིས་སྒོ་ནས་ཤེས་རེད་ཟེར་བཞག་འདུག་རེད་བ། སྐབས་སུ་གཟུང་རྟོག་ཨ་ནི་གཟུང་རྟོག་གི་དམིགས་པ་དང་ཨ་ནི་འོ་ལ་ག་རེ་རེད། ད་གིན་དང་། ད་གིན་དེ་ཡིན་ད། ད་གིན་ད་ག་རེ་ཟེར་ན། ད་ད་དེ་ཡུལ་གྱི་ཁྱད་པར་རྒྱག་ས་ཡོད་ད། ཡུལ་གྱི་ཁྱད་པར་རྒྱག་ཡོད་ན་སྐྱེ་བ་དུས་རྒྱུན་འཛིན་པའི་འཛིན་པ་དེ་ཤེས་ཀྱི། ལོངས་སྤྱད་དུས་རྒྱུན་འཛིན་པའི་འཛིན་པ་ཡིན་པ་དང་ཡུལ་གྱི་ཁྱད་པར་རྒྱག་ཡོད། རྟགས་མ་གྲུབ། རྒྱག་མེད་དེ། དེ་ཕྱི་ཚུལ་ལ་ཡང་སྐྱེ་བ་ཆེ་བདེན་པར་གྲུབ་པ་འཛིན། བུམ་པ་སྐྱེ་བ་བདེན་པར་གྲུབ་པ་འཛིན་པ་ཟེར་ཡག་མ་གཏོགས་མི་འདུག་ཨ་ནི། བུམ་པ་སྐྱེ་བ་དུས་རྒྱུན་འཛིན་པའི་འཛིན་པ་མིན་ནི་ད་གིན་དེ་བུ་འཛིན་མི་ཤེས་ཡུལ་དུས་རྒྱུན་འཛིན་པ་ཟེར་ཡག་མ་གཏོགས་ལུས་ཀྱི་ཁྱད་པར་རྒྱག་མི་འདུག་ལོངས་སྤྱོད་བྱ་ཟེར་དེ་ཡང་དུ་ཡུལ་གོ་གི་རེད། ལོངས་སྤྱོད་བྱེད་ཟེར་དེ་ཡང་དུ་ཡུལ་ཅན་གོ་གི་རེད་ཟེར། སྐབས་འདི་ཆེད་དུ་ཡུལ་ཡུལ་ཅན་གྱི་ཁྱད་པར་ཕྱེ་ས་རེད། ལོངས་སྤྱོད་བྱ་སྤྱོད་བྱེད་ཀྱི་ཁྱད་པར་ཕྱེ་ས་རེད་ཟེར་བ། ཡུལ་རེད་འདུག་བ། འོ་དེ་དེ། ད་བུམ་པ་ཡུལ་ཡིན་པ་དུས་རྒྱུན་འཛིན་པའི་འཛིན་པ་དེ་ཤེས་ཅན། བུམ་པ་ཡུལ་ཡིན་པ་དུས་རྒྱུན་འཛིན་པའི་འཛིན་པ་དེ་ཤེས་ཅན། གཟུགས་དང་ཡིན་པ་དང་། འདུག་ཟེར། བུམ་པ་ཡིད་ཡིན་པ་དེ་ལྗོན་འཛིན་པའི་འཛིན་པ་དེ་གཟུགས་དོན་ཡིན་ཟེར་ཡིན་པས། ལགས་ལགས། བུམ་པ་ཡོད་པ་དེ་ལྗོན་འཛིན་པའི་འཛིན་པ་དེ་ཆོས་ཅན་གཟུགས་དོན་ཡིན་པ། དེ་མ་ཡིན། ཡ་ད་དེ་རེད་སོང་ཨ། བུམ་པ་གཞལ་བྱ་དེ་ལྗོན་འཛིན་པའི་འཛིན་པ་དེ་ཆོས་ཅན་གཟུགས་དོན་མ་ཡིན་པར་ཐལ། དགོས་ཟེར། བུམ་པ་གཞལ་བྱ་དེ་ལྗོན་འཛིན་པའི་འཛིན་པ་དེ་ཆོས་ཅན། གཟུགས་དོན་མ་ཡིན་པར་ཐལ། དགོས་ཟེར། ཡིན་པར་ཐལ། བུམ་པ་ཚད་མས་དམིགས་པ་དེ་ལྗོན་འཛིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། ཚད་མས་དམིགས་པ་དེ་ལྗོན་འཛིན་སོང་ན་ཚད་མས་ཡིན་པ་དེ་ལྗོན་འཛིན་མི་དགོས་པར་ཐལ། མི་དགོས་ཟེར། ཚད་མས་རྟོགས་པ། ཤེས་བྱ་ཡོད་པ་དེ་ཟེར་ཡོད་དུ་དགོས་ར་དེ་ལ་དེ་མ་ཡང་བུམ་པ་ཚད་མས་རྟོགས་པ་དེ་ལྗོན་འཛིན་སོང་ན་ཟེར། བུམ་པ་ཚད་མས་རྟོགས་པ་དེ་ལྗོན་འཛིན་སོང་ན་བུམ་པ་ཚད་མས་ཡིན་པ་དེ་ལྗོན་འཛིན་མི་དགོས་པར་ཐལ། རེད་ཡ་བ་ད། ལགས་སོ་ལགས་སོ། ལགས་སོ་ཡ་བ་དང་བ་ད། ལགས་སོ་ལགས་སོ། བུམ་པ་ཚད་མས་རྟོགས་པ་དེ་ལྗོན་འཛིན་སོང་ན་ཟེར། བུམ་པ་ལ་དམིགས་ནས་དེ་ཚད་མས་རྟོགས་པ་ཡིན་པ་དེ་ལྗོན་འཛིན་སོང་ན་བུམ་པ་ཚད་མས་ཡིན་པ་དེ་ལྗོན་འཛིན་མི་དགོས་པར་ཐལ། ཚད་མས་ཡོད་ཡིན་པ་དེ་ལྗོན་འཛིན་མི་དགོས་དགོས་ཟེར། འཛིན་དགོས་མ། མི་དགོས་ཟེར། བུམ་པ་ཚད་མས་རྟོགས་པ་འཛིན་སོང་ན་བུམ་པ་ཚད་མས་ཡིན་པ་འཛིན་མི་དགོས་པར་ཐལ། དགོས་ཟེར། ཡ་བུམ་པ་ཚད་མས་རྟོགས་པ་འཛིན་ན་བུམ་པ་ཚད་མས་ཡིན་པ་མ་འཛིན་དུ་ཞོག་ཡོད་མི་སྐྱེ་བར་མ་བྱས་ནས་བུམ་པ་ལྟར། བུམ་པ་ཚད་མས་རྟོགས་པ་འཛིན་ངེས། དཔེར་ན་བུམ་པ་ལྟ་བུ་དེ་རེད་བ། བུམ་པ་ལྟ་བུ་དེ། ཡ་བུམ་པ་ལྟ་བུ་དེ་རྗེས་དཔག་གིས་རྟོགས་པ་འཛིན་སོང་ན་བུམ་པ་དེ་བུམ་འཛིན་རྟོག་པས་རྟོགས་པ། བུམ་པ་དེ་བུམ་འཛིན་རྟོག་པས་རྟོགས་པ་འཛིན་སོང་ན་བུམ་པ་དེ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས་པར་ཐལ། དོ་དོ་དོ་དོ། ཞོག་ཞོག་ད་ཞོག་བུམ་པ་གར་ས་བུམ་པ་བུམ་འཛིན་རྟོག་པས་གར་ས་རྟོགས་པ་འཛིན་སོང་ན། རྟོགས་པ་ཚད་མས་རྟོགས་པ། བུམ་པ་བུམ་འཛིན་རྟོག་པས་རྟོགས་པ། བུམ་པ་བུམ་འཛིན་རྟོག་པས་སྒྲོ་འདོགས་བཅད་པ་རྟོགས་པ་འཛིན་སོང་ན། བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས་པར་ཐལ། དོ་དོ་དོ་དོ། ཞོག་དོ་དོ་དོ། ཡུལ་གྱི་གང་གིས་ཁྱད་པར་མ་བྱས་པའི་བུམ་པ་བུམ་འཛིན་རྟོག་པའི་ཚད་མས་གང་དམིགས་པ་འཛིན་མི་འཛིན་པ་ཆོས་ཅན། དེ་ར། ད་མི་འདུག་ཡ། དེ་རེད། ཨ་ནི་ཡ། བུམ་པ་བུམ་འཛིན་རྟོག་པས་རྟོགས་པ་ཚད་མས། བུམ་པ་བུམ་འཛིན་རྟོག་པའི་འཇུག་ཡུལ་ཡིན་པ་རྟོགས་འཛིན་སོང་ན་བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས། འོ་དེ་དགོས་རེད། འཛིན་དགོས་འདུག་འོ་དེ་དགོས་རེད། བུམ་པ་བུམ་འཛིན་རྟོག་པས་སྒྲོ་འདོགས་བཅད་པ་འཛིན་སོང་ན་བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས། དེ་དགོས་མ་དགོས། ག་རེ་བྱེད་ད་ལ་བྱེད། སྒྲོ་འདོགས་བཅད་པ་ཟེར་དེ་བྱ་བྱེད་གཉིས་ཀ་དང་འབྲེལ་ཚིག་ར། བྱ་བྱེད་སྐད་ཆ་མི་འདུག་ད། རེད་རེད་མ་རེད་གལ་ཏེ་ངས་སྐད་ད་ཅི་གཏོང་རུང་དེ་གཉིས་ཀ་ལས་ཡོང་གི་འདུག་ཨ་ནི། བྱ་བྱེད་སྐད་ཆ་མི་འདུག་བྱ་བྱེད་སྐད་ཆ་མི་འདུག་རེད་བ། དེ་ཚོ་ཁྱད་པར་ཅི་ལ་མ་འདུག་གལ་ཏེ་ད་ཅི་གཉིས་ཀ་ལས་ཡོང་གི་འདུག་ནི་རེད་བ། བུམ་པ་དེ་རེད་བ། བུམ་པ་དེ་བུམ་འཛིན་རྟོག་པས་ཀྱིས་རྟོགས་པ་འཛིན་དགོས་རེད་ད། བུམ་པ་བུམ་འཛིན་རྟོག་པས་རྟོགས་པ་ཡིན་པ། རྟོགས་པ་ཟེར་ད། ངས་རྟོགས་ཟིན་པའི་སྐབས་ལ་རྒྱུ་འབྲས་ས་ཡོད་ནས་རྟོགས་པ་རེད། བུམ་པ་དེ་བུམ་འཛིན་རྟོག་པས་ཀྱིས་རྟོགས་པ། ཚད་མས་རྟོགས་པ་རེད་ད། བུམ་པ་བུམ་འཛིན་རྟོག་པས་ཚད་མས་རྟོགས་པ་འཛིན་ངེས་ཀྱི། བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་མ་འཛིན་པའི་རྒྱུ་མཚན་ཞོག་ཟེར། འཛིན་དགོས་མ་རེད། ག་རེ་ད་རུང་ཚད་མས་རྟོགས་པ་ཚད་མས་ཤེས་བྱ་ཟེར་ཡ་དེ་ཚོ་གཅིག་པ་རེད། དེ་ཚོ་བྱ་བྱེད་དང་འབྲེལ། ཡུལ་ཡིན་པ་ཚད་མས་ཡུལ་ཡིན་པ་མ་འཛིན་ན་ཚད་མས་རྟོགས་པ་ག་འདྲ་འཛིན་གི་རེད། འོ་ད་དེ་ཡིན་ཡ་ཡོད་རེད། ཚད་མས་རྟོགས་པ་ཡུལ་ཡིན་པ་འཛིན་པ་ལ་ཡུལ་གཅིག་པ་ཡུལ་གྱི་ཁྱད་པར་གཅིག་དགོས་རེད། ཚད་མས་རྟོགས་པ་ཟེར་ཡ་ཚད་མས་སྒྲོ་འདོགས་གཅོད་པར་གོ་རྒྱུ་ར། འཛིན་པ་ལ་རྟོག་པ་འཛིན་པ་ཞེས་དངོས་བསྟན་སྒོ་ནས་འབྱེད་པ་ཟེར་བ། གཟུང་བ་རུ་རྟོག་པ་གཟུང་རྟོག་འཛིན་པ་རུ་རྟོག་པ་འཛིན་རྟོག་རྣམ་པའི་སྒོ་ནས་འབྱེད་ཟེར་བ། རེད་རེད་རེད། རེད། དེ་རྗེས་ད་མི་ན་ཉེ་གོ་འཇལ་ཁུངས་ཡིག་ཆ་དེ་རོ། རེད་རེད་རེད། རེད། དེ་གར་གསུངས་དགོས་ན། དུ་ཙམ་པ་ལ་གཟུང་བ་དེ་དམིགས་པ་དུ་ཨ་ནི་རྣམ་པ་གཉིས། གཟུང་བ་རུ་ཆེ་བའི་དམིགས་པ་དུ་གསུངས་པ། དེ་གཅིག་གསུངས་གཅིག་གསུངས། ལ་སྒྲ་ཡོད་དེ་ལ་ཨ་རེ་ང་དང་པོ་འགྲོ་བ་གཅིག་དང་ཞེས་ད་བརྗོད་དོ། གཟུང་བ་ལ་རྟོག་པ་གཟུང་རྟོག་ཟེར་དུས་ལ་དོན་ལ་ན་ལ་གཉིས་ན་ལ་སྦྱར་དུས་དམིགས་པ་ཆགས་སོང་བ། གཟུང་བ་རུ་རྟོག་པ་ཟེར་དུས་ར་གི་རུ་སྦྱར་དུས་གང་ནི་རྣམ་པ་ལ་སྦྱར་ན་དེ་ག་རེ་དེ་གསལ་བོ་ཆགས་ཀྱི། ད་ལྟའི་གཟུང་བ་ལ་རྟོག་པ་ཟེར་བ་དེ། གཟུང་བ་དེ་ཆ་ཅན་ལ་བཞག་ནས་དེ་འཛིན་མཁན་གྱི་ཡིད་དེ་འཛིན་པ་རེད། ཨ་རེ་ཁྱོད་ངས་གསལ་པོ་ཡག་ཅིག་ཞུས་བཞག་ན་བསམ་སྟངས་དེ་ཡང་ཆེད་དོ། གཟུང་བ་ལ་རྟོག་པ་གཟུང་རྟོག་ཟེར་དུས་ལ་དོན་གཉིས་པོ་དེ་ལ་ལ་དེ་ཉིད་ལ་མི་འཇུག་དབང་དུ་བྱས་ན་གཉིས་པར་སྦྱར་དགོས་རེད། ལ་ལ་ལ་རེད། གཟུང་བ་རུ་རྟོག་པ་གཟུང་རྟོག་ཟེར་དུས་རུ་དེ་དེ་ཉིད་དབང་དུ་བྱས་ནས་གསུངས་དགོས། འོ་དེ་དེ་ད། དེ་ཉིད་དབང་དུ་བྱས་ན་གཉིས་པ་དབང་དུ་བྱས་ནས་དམིགས་པ་དང་རྣམ་པ་འབྱེད་ཅིང་གསུངས་པ་ནི་གསལ་པོ་ཆགས་རེད། རེད་ཡིན། ལགས་སོ། ཡ་ད་ད་མ་ཡིན་པ་དང་མཐའ་དཔྱད་པ་དང་མཉམ་དུ་འཁྲུལ་པའི་ས་བཅད་ག་ཚོད་ཡོད། དེ་སྐབས་དུ་མཐའ་དཔྱད་པའི་ཟིན་ཐོ་ཡང་ས་བཅད། སྡེ་ཚན་ལྔ་ལས་དངོས་སུ་དམིགས་པའི་ཕྱིར། ད་དང་པོ་དེ་མ་རེད། ནས་འབྲུ་གི་སྙིང་པོ་ལ་ཨ་ནི་གཉིས་སུ་མ་ཕྱེ་བར་ཤིང་འབྲས་ཀྱི་སྙིང་པོ་ལ་གཉིས་སུ་འབྱེད་པའི་རྒྱུ་མཚན་ཟེར་ཡ་ཅིག་ཨ་ལེ་ལེ་དེ། འོ་དེ་ རེད་རེད་རེད། ཨ་ནི་ཤིང་འབྲས་ཀྱི་སྙིང་པོ་དེ་ལ་ཨ་ནི་ཟག་བཅས་དང་མཐོང་ལམ། ཟག་བཅས་ཟག་མེད་གཉིས་བཞག་ནས་འབྲས་ཀྱི་སྙིང་པོ་ མཐོང་ལམ་ཟག་བཅས་ཟག་མེད་ལ་བཞག་ནས་སྒོམ་ལམ་ཟག་བཅས་ལ་ཨ་ནི། ད་རྒན། ད་ནི་འདི་ལ་ར། ཚིག་གཉིས་སོང་དང་། རྒན་ངས་ཚིག་སྐྱོར་དགོས་ར། ད་འདི་ཚང་མ་འདྲེས་ཏེ་རེད་བ། སྐབས་འདི་ལ་ཡང་གཞི་ཤེས་ཀྱི་ལམ་དེའི་རྣམ་པ་ཞིག་ཁ་ཚིག་ལ་ཡང་ནི་ཚོགས་སྦྱོར་དུ་སུ་མ་ཤེས་ཡང་མི་ལམ་སུ་མ་ཤེས་རེད། ངས་ཚང་མ་ལ་འདྲེས་ཏེ་ཡིན་པ་འདི་ཚང་མ་རེ་རེ་རེ་དངོས་གཞི་ལ་འབྲེལ་བ་ཅི། རྒྱུ་མཚན་དང་པོ་དོན་རེད། ཨ་ནི། ད་ནི་ཤེས་པ་ཉིད་ཀྱང་རང་སོ་སྐྱེ་ཡིན་པ་དེའི་ཕྱིར། དེ་མ་རེད། ངའི་ངོ་བོ་སྡུག་པ། ད་ལྟ་ག་རེ་རེད་ཟེར་ན། ཤེས་བྱེད་ཀྱི་རང་འགྲེལ་གྱི་རྣམ་པ་15་པོ་དེ་ག་རེ་བཞག་པ་རེད་ཟེར་ན། ཆོས་བཟོད་སེམས་ཀྱི་རྟགས་ནི་དེ་མི་ལམ་གྱིས་བཞག་པ་རེད། ད་ཆོས་བཟོད་སེམས་ཀྱི་རྟགས་ནི་དེ་མི་ལམ་གྱིས་བཞག་པ་ན། འགྲེལ་པ་འདི་ཚིག་གི་ད་ལྟ་ཆོས་བཟོད་སེམས་ཀྱི་ཚིག་ཡོད་ར། འོ་ཚིག་དེ་དངོས་སུ་མི་རེད་ཞེས་དང་། ཉོན་མོངས་པའི་སྒྲིབ་པ་གཉེན་པོ་ཉིད་དུ་བསྒོམས་པས་ལམ་ཟག་པ་མེད་པ་གཅིག་དང་། དེའི་ཕྱིར། ཨ་ནི་ཤེས་བྱའི་སྒྲིབ་པ་གཉེན་པོ་ཉིད་དུ་བསྒོམས་པས་ལམ་ཟག་པ་དང་བཅས་པ་དང་ཟག་པ་མེད་པ་གཉིས། ཟག་པ་དང་བཅས་པ་དང་ཟེར་ཡ་ཚིག་ཟག་པ་མེད་པའི་ལམ་ཡིན་པས་ན་ཨ་དེ། ལམ་རྣམ་པ་གསུམ་མོ། ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག་དང་། ཐམས་ཅད་ཤེས་པ་ཉིད་ཀྱང་རང་སངས་རྒྱས་དང་སྒྲིབ་མེད། དེའི་ཕྱིར། དེ་དག་གི་ཤེས་བྱའི་སྒྲིབ་པའི་གཉེན་པོ་ཉིད་དུ་བསྒོམས་པས་ལམ་ཟག་པ་དང་བཅས་པ་དང་ཟག་པ་མེད་པའི་ལམ་ཡིན་པས་ལམ་རྣམ་པ་གསུམ་མོ། ད་ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག་ཟེར་བ་དེ་གཞུང་གི་དང་པོ་བྱས། དེ་ནས་བསྒོམས་པས་ལམ་ཟག་པ་དང་བཅས་པ་ཟེར་བ་དེ་གཞུང་གི་གཉིས་པ་བྱས། ཟག་པ་མེད་པ་ཟེར་བ་དེ་གཞུང་གི་གསུམ་པ་བྱས་པ་རེད། ད་འདི་ཡིན་པ་ཐལ། ད་འདི་སྐབས་སུ་རྒན། ཆོས་བཟོད་སེམས་ཀྱི་རྟགས་ནི་དེ་མི་ལམ་ཤེས་ཟེར་བ་མ་ཡིན་པ་ད། ཡང་ཆོས་བཟོད་སེམས་ཀྱི་རྟགས་ནི་དེ་མི་ལམ་གྱི་རྒན་ག་རེ་ཤེས། ཡོ། ཆེ་ཆེ་ཆེ། ལམ་གྱི་དོན་ག་རེ་ཤེས། ཤེས་སྒྲིབ་རགས་པ་གཉེན་པོ་བྱེད་ར་ར། གསུམ་པ་འདི་ཡང་ཤེས་སྒྲིབ་རགས་པ་གཉེན་པོ་བྱེད་དགོས་ར། ད་ཤེས་སྒྲིབ་རགས་པ་དང་ཤེས་སྒྲིབ་རགས་པ་གཉེན་པོ་བྱེད་དང་ནི་ཉོན་སྒྲིབ་གཉེན་པོ་བྱེད་ཟེར་བ་མ་ཡིན་པ་ད། ཅི་ད་ཤེས་སྒྲིབ་དང་འདི་གཉེན་པོ་བྱེད་པ་ཅིག་ག་རེ་ན། གཉེན་པོ་གི་དོན། ཤེས་སྒྲིབ་དང་འདི་གཉེན་པོ་བྱེད་པའི་ཚེ། གཞི་དེ་དེ་གཉེན་པོ་གི་དོན་བྱུང་ཟེར་ན་གཞི་དེ་དེ་གནོད་བྱེད་པ། སྤང་བྱ་དེ་དང་དེའི་གནོད་བྱེད་ཡིན་པར་ཐལ། འོ་ད་གཞི་དེ་དང་དེའི་གནོད་བྱེད་པ་ཡ། སྤང་བྱ་དེ་དང་དེའི་ད་སྤང་བྱ་ལ་རྒྱ་ནི་འདི་ས་སོང་ད། ཤེས་སྒྲིབ་དང་འདི་གཉེན་པོ་ཡིན་པའི་ཟེར་བ་འདི། སྤང་བྱ་དེ་དང་དེའི་གནོད་བྱེད་ཡིན། སྤང་བྱ་དེ་དང་དེའི་གནོད་བྱེད། གནོད་བྱེད། གནོད་བྱེད་ཡིན་པར་ཐལ་ཟེར། ད་ང་ཚོ་དང་པོ་ག་རེ་ཟེར་ན། ད་དེ་དེ་ལས་དེ་མ་ཐག་ཟེར་གཉེན་པོ་ཟེར་གྱི་ཡོད་མ་རེད། ད་དེ་དེ་ལས་དེ་མ་ཐག་ཟེར་གཉེན་པོ་ཟེར་དེ་རེད་ཟེར་ཡ། ལགས་སོ་ལགས་སོ། ཡ་ཡ། གཉེན་པོ་ཡིན་པ་དེ་ལ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། བདག་མེད་རྟོགས་པའི་ཡེ་ཤེས་དེ་ཆོས་ཅན། འདོད་ལ། གཉེན་པོ་མ་ཡིན་པར་ཐལ། ཡ། གསུངས་ནས། དེ་ད་དུང་དུ་ཟིན་པའི་ཟིན་པ་དེ་ལ་གཉེན་པོ་མ་ཡིན་ཟེར། ཁྱབ་པ་མ་བྱུང་། ཉོན་སྒྲིབ་ཀྱི་གཉེན་པོ་ཡིན་ལ་ཟེར། ཉོན་སྒྲིབ་ཀྱི་གཉེན་པོ་ཡིན་ཟེར། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གཉིས་གང་རུང་གི་གཉེན་པོ་ཡིན་ན། ད་དེ་ཚོའི་རང་རྐྱེན་མདོ་རུ་ཟིན་པ་ཡིན་པ་དང་། འདི་ལ། ད་དེ། ད་ག་ལ་དེ་བདག་མེད་རྟོགས་པའི་བློ་འདི་ཆོས་ཅན། ཅིའི་ཕྱིར། ཡིན་པ་དང་ཤེས་སྒྲིབ་རགས་པའི་གཉེན་པོའི་རིགས་སུ་གནས་པ་ཡིན་པའི་ཕྱིར། གཉེན་པོའི་རིགས་སུ་གནས་པ་ཡིན་རྟགས་མ་གྲུབ། གཉེན་པོའི་རིགས་སུ་གནས་པ་ཡིན་པ་དེ་དེ་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་དེ་གཉེན་པོའི་རིགས་སུ་གནས་པ་མ་ཡིན་ཏེ། དེ་གཉེན་པོའི་རིགས་སུ་གནས་པ་ཡིན་ན་དེའི་ཕྱི་རོལ་ག་ཟེར་དགོས་རེད། ད་ཁོ་རང་མ་བཞག་ཁོ་རང་མ་བཞག་རང་རྒྱུད་ཀྱི་ཁོ་རང་མ་བཞག་ཁོ་རང་མ་བཞག་ད་དེ་སོང་ཙང་དེ། ད་དེ་ཆོས་ཅན་ཤེས་སྒྲིབ་རེད་ཟེར། མི་འཕེན་བྱེད་ལས་དེ་ཆོས་ཅན་ཤེས་སྒྲིབ་མི་དམིགས་པར་ཐལ། མི་འཕེན་བྱེད་ལས་དེ་ཤེས་སྒྲིབ་མི་དམིགས་པ་རེད་ལ། རེད་ལ། འགྲོ་བ་ཡིན་ན་ཤེས་སྒྲིབ་མི་དམིགས་པས་ཁྱབ་དང་། དེ་ཅི་ཡག་པོ་གཏོང་ནི་ཡོད་ད། མི་འཕེན་བྱེད་ལས་དེ་མི་བྱེད་ལས་མི་མི་འཕེན་ལ། མི་འཕེན་བྱེད་ལས་མི་འཕེན་བྱེད་ལས། དེ་ཟེར་ན་ད་ནི་གང་ཆགས་ནས། མི་འཕེན་བྱེད་ཀྱི་ལས་དེ་ཆོས་ཅན། འཁོར་བ་ལ་གནོད་པ་དང་། ལ། འཁོར་བ་ལ་གནོད་པ་དང་། འཁོར་བ་འཕེན་བྱེད་ཀྱི་དགེ་བའི་ལས་དེ་ཆོས་ཅན། འཁོར་བ་འཕེན་བྱེད་ཀྱི་རུང་བ། དགེ་བའི་ལས་དེ་ཆོས་ཅན། འཁོར་བ་ལ་གནོད་པ་དང་། ཅིའི་ཕྱིར། གནོད་པ་དང་། ཡ་ཁྱོད་དགེ་བ་ཡིན་པས་ཟེར་ལོ་ཞུ་ཡ་ལེ། སངས་རྒྱས། ཁྱབ་པ་མ་བྱུང་། དགེ་བ་ཡིན་ཕར་ལ། འཁོར་བ་མ་སྤངས་ཤིང་འཁོར་བ་མ་སྤངས་ཤིང་ཁོའི་རྒྱུད་ཀྱི་དགེ་བ་ཡིན་པས་ཟེར། འཁོར་བ་ལ་གནོད་པ་དང་། ཁྱོད་ཀྱིས་ལེགས་པར་ཕྱེ་ཞེས། རང་རྒྱུད་དགྲ་བཅོམ་རྟོགས་པ་སྔོན་དུ་སོང་བའི་བདག་མེད་རྟོགས་པའི་ཤེས་རབ་དེ། བྱང་སེམས་ཚོགས་ལམ་པའི་བདག་མེད་རྟོགས་པའི་ཤེས་རབ་དེ། དེ་ཡིན་ནམ་དེ་དང་པོ། མང་པོ་མ་རེད། མང་པོ་མ་རེད། ལགས་སོ། མང་པོ་མ་རེད། ཁྱོད་རང་རིགས་ལམ་མཁས་པོ་ཡོད་ཟེར་གི་རེད་བ། ཀྱེར་ཀྱེར་ཤེས་རབ་མ་ཤེས་ཨ། ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་བྱང་སེམས་ཚོགས་ལམ་ཆོས་ཅན། ལགས་སོ། ཁྱོད་གཞུང་ཚད་སེམས་ཀྱི་རྟོགས་ལྡན་ལ་སྐྱེས་བུ་ཆོས་སུ་ཤོག་ལམ་ཡིན་ན་བསྟན་པའི་ལམ་ཡིན་ན་ཉེས་སྤྱོད་ཀྱི་གཉེན་པོ་ཡིན་པས་ཁྱབ་ཟེར་ད། འདོད་ལ། ཆགས་ན། ཉེས་སྤྱོད་ཀྱི་གཉེན་པོའི་རིགས་སུ་གནས་པའི་ ཚོགས་ལམ་ཟག་མེད་བཞི་ཟེར་དེ་ཞི་གནས་རྒྱག་པ་ལ་དགོས་པ་མེད་པར་ཐལ། དེ་ཡོད་ཞི་གནས་དགོས་པ་ཡོད་རེད། ཞི་གནས་རྒྱག་པ་ལ་དགོས་པ་མེད་པར་ཐལ། ཉ་དགོས་པ་ཅིག་ཞུ་ན། དེ་དགོས་པ་ཡོད་རེད། ཞི་གནས་རྒྱག་པ་ལ་དགོས་པ་མེད་པར་ཐལ། ཉེར་བསྡོགས་ཀྱི་གཉེན་པོས་མཐོང་ལམ་ཟག་མེད་བཞི་ཟེར་འགྲིག་པའི་ཕྱིར། འགྲིག་མ་རེད། ཡ་མི་འགྲིག་དེ་མི་འགྲིག་དེ། ཉེར་བསྡོགས་ཀྱི་གཉེན་པོ་ཡིན་ན་མཐོང་ལམ་ཟག་མེད་བཞི་པོ་གང་ལ་མི་ཆོག་མ་རེད། ག་རེ་ཟ། ཉེར་བསྡོགས་ཀྱི་གཉེན་པོ་རིས་སུ་གནས་པ་མཐོང་ལམ་ཟག་མེད་བཞི། ཉེར་བསྡོགས་ཀྱི་གཉེན་པོ་རིས་སུ་གནས་པ་ཟེར་ན་དེ་གཉེན་པོ་མཐོང་ལམ་ཟག་མེད་བཞི་ཟེར་ན་འགྲིག་གི་རེད་བ། ད་གིན་དེ་ཚོ་འགའ་ཞིག་ཞིག་མི་ཤེས་ཤེས་ཤེས་དགོས་དེ་རེད་བ། ཁྱེད་རང་ཚོ་དེ་ལ་སོགས་པ་རེད་བ། དཔེར་ན་ང་ཚོ་འདི་ལ་གི་རོ་རྣམ་འགྲེལ་ནང་ལ་ཐ་མལ་པའི་རྣམ་སྨིན་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ། རང་གི་རྒྱུའི་རིགས་ལ་གནོད་བྱེད་རྟོག་ལྡན་ཡོད་པའི་ཕྱིར། གནོད་བྱེད་རྟོག་ལྡན་ཡོད་པར་ཐལ། དེའི་ཕྱིར་བདག་འཛིན་གང་ཞིག་དེ་ལ་གནོད་བྱེད་རྟོག་ལྡན་ཡོད་པའི་ཕྱིར་ལབ་རོ། འོ་དེ་ལབ་གི་ཡོད་རོ། ད་དེ་ཡིན་ན་རོ། ད་ཨ་ནི་འཁོར་བར་འཕེན་བྱེད་དགེ་བའི་ལས་དེ་ཆོས་ཅན། འཁོར་བ་ལ་གནས་པར་ཐལ། དེའི་ཕྱིར་བདག་འཛིན་ལ་གནས་པ་གང་ཞིག་གནོད་བྱེད་རྟོག་ལྡན་མ་རེད། ཡ། མ་ཡིན་ནོ་ཡིན་ཚར་དང་པོ་དེ་རོ། ཡིན་ཚར། གནས་པ་དང་པོ་མ་རེད། ཁྱེད་རང་དེ་ལབ་རྒྱུ་རོ། ཡ་ཨ་ནི། ག་རེ་ཟེར་ད་དེ། ཐ་མལ་པའི་རྣམ་སྨིན་ཕུང་པོ་དེ་ལ་རང་གི་གནོད་བྱེད་རྟོག་ལྡན་ཡོད་དེ་ག་རེ་ཟེར་བ་རེད། རང་གི་རྒྱུའི་རིགས་ལ་གནོད་བྱེད་རྟོག་ལྡན་ཡོད། ཨོ་ཡིན་ཚར་རྒྱུའི་རིགས་ལ་གནོད་བྱེད་རྟོག་ལྡན་ཡོད་རེད་བ། ད་ཡིན་ནའི་ད་ལྟ་དེ་རེད་བ། ད་འདི་འཁོར་བར་འཕེན་བྱེད་ལས་དེ་གི་ཡིན་ཟེར་རེད་བ། ཁྱེད་རང་གི་ཡ་བདག་འཛིན་ལ་གནས་པ་ཁས་ལེན་ས་རེད་བ། ག་དེ་ལ། འཁོར་བར་འཕེན་བྱེད་དགེ་བའི་ལས་དེས་བདག་འཛིན་ལ་གནས་པ་ཁས་ལེན་ས་ཨ་རེད། ཚར་ཚར། རེད་བ། རྟེན་འབྲེལ་ཆེད་དུ་ལན་ཞིག་གསུངས་སོང་། ད་བདག་འཛིན་ལ་གནས་ཀྱི་ཡིན་ན་དེ་ཁོའི་ཆོས་བདག་འཛིན་ལ་གནས་སོ་བ་ཟེར། ལ་ལ། ཡ། ཁྱོད་ནི་མི་འཕེན་བྱེད་གཉིས་པ་འདུ་བྱེད་ལས་ཆོས་ཟག་བཅས་ཉེར་ལེན་ཕུང་པོ་ལ་གནས་པར་ཐལ། འདོད་ལ། ཡིན་པ་དེ་མ་གནས་པ་དེའི་རྒྱུ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཚར་བ། ཡང་ན་རྒྱུ་ཡིན་ན་འབྲས་བུ་ལ་མ་གནས། ད་ལྟའི་ཨ་ནི་གཉེན་པོ་ཡིན་ཟེར་དེ་དངོས་གཉེན་ལ་སྦྱར། གཉེན་གཉེན་ལ་སྦྱར་བ་ཡིན་ན། གཉེན་ལ་རིས་སུ་ཆད་ན་ཨ་ནི་གཉེན་གཉེན་ལ་སྦྱར་བའི་ཕྱིར། གཉེན་གཉེན་ལ་སྦྱར་བ་ཡིན་པར་ཐལ། གཉེན་གཉེན་ལ་སྦྱར་བ་ཡིན་པར་ཐལ། ལགས་སོ། གཉེན་གཉེན་ལ་སྦྱར་བ་ཡིན་ན། གཉེན་གཉེན་ལ་སྦྱར་བ་ཡིན་ན། སྒོམ་ལམ་ཟག་མེད་སྐོར་དང་པོ་ལྟ་བུ་ཅིག་ཀྱང་། སྒོམ་ལམ་ཟག་མེད་བར་ཆད་མེད། ཉེར་བསྡོགས་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིས་སུ་གནས་པའི་སྒོམ་ལམ་ཟག་མེད་དྲུག་ཡོད་རེད་བ། ལགས་སོ། དྲུག་གི་དང་པོ་དེ་གི། དང་པོ་ལ་གཉེན་གཉེན་མི་ཆགས་དང་། ཤེས་བྱེད་ག་དུ་སོང་། དང་པོ་ལ་གཉེན་མི་ཆགས་ད་སི། ཤེས་བྱེད། ངས་ཟག་མེད་ཟེར། ངས་ཟག་མེད་ཟེར། ཟག་མེད་དེ་གི་དང་པོ་ལ་གཉེན་གཉེན་མི་ཆགས་ད། མཐོང་ལམ་ཟག་མེད་དེ། ཟག་མེད་དྲུག་འདུག་བ། ལགས་སོ། ཟག་མེད་དྲུག་འདུག་བ། ཟག་མེད་དྲུག་གི་གཉེན་གཉེན། ཟག་མེད་དྲུག་འདུག་བ། ཟག་བཅས་ལྔ་ཟག་མེད་དྲུག་ཡོད་རེད་བ། ཟག་མེད་དྲུག་གི་དང་པོ་དེ་སི། ཟག་མེད་དང་པོ་ལྟ་བུ་དེ་འགོག་པ་དང་པོ་དེ། འགོག་པ་དང་པོ་དེ་གཉེན་པོ་མི་ཆགས་ད། གཉེན་གཉེན་མི་ཆགས་ད། དཔེར་ན་ད་ལྟ་གང་ནས་ག་རེ་དཔེར་ན་ གཉེན་གཉེན་མི་བྱེད་པ་ལ་སྦྱར་ན། གཉེན་གཉེན་མི་བྱེད་པ་ལ་སྦྱར་ན། རེད་བ། དེ་དངོས་གཉེན་ལ་སྦྱར་བ་ཡིན་ན་དེ་ལ་བར་ཆད་མེད་ལམ་ཡིན་ཆགས་ད། སོ་སོ་ཡི་གཉེན་པོ་ཡིན། སྒོམ་ལམ་ཟག་མེད་དེ་ལ། ད་ལྟ་དེ་ལ་བར་ཆད་མེད་ལམ་ཡིན་ཆགས་ད་ཟེར། མི་ནག་རིས་སུ་ཆད་པའི་ཆགས། དེ་ལ་རེད་བ། ཤེས་སྒྲིབ་རེད་བ། ཤེས་སྒྲིབ་སྒོམ་ལམ་ཆུང་ངུ་ཆུང་ངུ་གི་ངོ་སྐལ་གྱི་སྤང་བྱ་གྱུར་པའི་ཤེས་སྒྲིབ་ཡིན་ན། ཤེས་སྒྲིབ་རགས་པ་ཡིན་ན། ཡ། སྒོམ་ལམ་ཆུང་ངུ་ཆུང་ངུ་ངོ་སྐལ་གྱུར་པའི་ཤེས་སྒྲིབ། ཡ། ཕྲ་མོ་ཡིན་པས་མ་ཁྱབ་ད། དེ་ངོ་སྐལ་ ཅིག་ཅར་དུ་སྤང་མཁན་དེ་འདྲ་ཡིན། ག་ས་ངས། དགེ་ཆོས་ཅན་ཡོད་ཀྱི། དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ཅིག་ཅར་དུ་སྤང་འགྲོ་མཁན་ཡོད་རེད་བ། ཡོད་ཡོད་ཡོད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཅིག་ཅར་སྤང་ངོ་ཟེར་ཡ་དེ། རེད་རེད། བྱས་ཙང་ད་རྒྱུན་མཐའ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་གྱུར་པའི་ཤེས་སྒྲིབ་རགས་པ་དང་ཤེས་སྒྲིབ་ཕྲ་མོ་གཉིས་ཀ་ཡོད་དེ་རེད་བ། རྒྱུན་མཐའ་བར་ཆད་མེད་ལམ་གྱི། ཡོད་ཨ་ནི། ཡོད་ཡོད་རེད། ཡོད་རེད་བ། ད་དེ་ཡོད་དུས་ཙམ་པ་དེ་ནས་རྒྱུན་མཐའ་བར་ཆད་མེད་ལམ་དུ་ཆོས་ཅན་ཟེར་ད་རེད་བ། ད་ད་ལྟ་དེ་བཤད་ཡ་དེ་དངོས་གཉེན་དེ་དེ་མ་གཏོགས་ཡོད་མ་རེད་བ་ལས། མ་རེད། སོང་ཙང་དེ་ཐོབ་པ་ལ་གཞན་མ་ད་ད་ལྟ་ཚིག་གི། ཁོང་ནི་དེ་དག་གི་དགེ་བའི་རྩ་བའི་ཤུགས། ཁོང་ཟེར་ཡ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དག་གི་དགེ་བའི་རྩ་བའི་ཤུགས་ལ་བར་ཆད་བྱེད་ཀྱི་མེད་ཟེར་གྱི་ཡོད་རེད་བ། ལགས་སོ་ལགས་སོ། ལགས་སོ། ད་ད་གཞན་དོན་སྒྲུབ་པའི་གྲོགས་སུ་བཅས་པའི་འདོད་ཆགས་ཞུ་ན། ཁྱེད་དེ་ཚོ་དེ་ག་རེ་ཟེར་ན་ཨ་ནི་གཞན་དོན་སྒྲུབ་པའི་ཡན་ལག་ཡིན་དེ་ཀྱང་ནི། བྱང་ཆུབ་སེམས་དཔའི་གི་འདོད་ཆགས་ཟེར་མ་རེད། ཆེད་དུ་གཉེར་ནས་སྤང་བྱ་རེད་ཟེར་ནས་སྤང་རེད་ཟེར་ད་བཀའ་ཆེན་གནང་གི་མེད་ཟེར། གཞན་དོན་སྒྲུབ་པའི་ཡན་ལག་ཡིན་ཙང་ནི་དེ་ཆེད་དུ་གཉེར་ནས་སྤང་། དེ་ནས་བྱང་ཆུབ་སེམས་དཔའ་ཆོས་ཅན། དེ་ནས་སངས་རྒྱས་དམན་པ་ལ་ཅིས་ཅི་པ་ཡིན་པར་ཐལ། སེམས་ཅན་དེ་རེད་བ། ཡིན་པར་ཐལ། དེ་ནས་བྱང་ཆུབ་སེམས་དཔའ་ཆོས་ཅན། དེ་ནས་སངས་རྒྱས་དམན་པ་ལ་ཅིས་ཅི་པ་ཡིན་པར་ཐལ། ཡིན་པར་ཐལ། སེམས་ཅན་ཡིན་པའི་ཕྱིར། སེམས་ཅན་ཡིན་པའི་ཕྱིར། ཡ་ད་ལ། ལན་རྒྱབ། ཡ་ད་ལ། ལན་རྒྱབ་ཡ་མི་འདུག་ལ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 ། ལན་རྒྱབ། ཅིས་ཅི་པ་ཡིན་པར་སེམས་ཅན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། རྩ་བའི་དམ་བཅའ་ཚ། སེམས་ཅན་ཡིན་པ་དེ་ནས་སངས་རྒྱས་དམན་པ་ལ་ཅིས་ཅི་པ་མ་ཡིན་པའི་ཁྱབ་ཐལ། སེམས་ཅན་ཡིན་ན་མ་ཁྱབ། ཤོག་དེ་འདྲ་བའི་སངས་རྒྱས་དམན་པ་དང་རྒྱུད་ཆེད་དུ་གྱུར་པའི་བྱང་སེམས་དམན་པ་དེ་ཆོས་ཅན། དེ་ནས་བྱང་ཆུབ་སེམས་དཔའ་ལ་དེ་ནས་བྱང་ཆུབ་སེམས་དཔའ་ལ་ཆོས་ཅན། དེ་འདྲ་གི་འདོད་ཆགས་དེ་ཆོས་དེ་བྱང་ཆུབ་སེམས་དཔའ་ལ་ཆོས་ཅི་པ་མ་ཡིན་པར་ཐལ། དེ་ནས་བྱང་ཆུབ་སེམས་དཔའ་ལ་ཆོས་ཐ་དད་མ་ཅིག་གིས་ཐོབ་པ་ཡིན་པར་ཐལ། ཅིའི་ཕྱིར། ཆོས་ཐ་དད་མ་ཡིན་ཏེ། དེ་ཐ་དད་མ་ཡིན་པར་ཐལ། ད་རེད་སོ། རེད་སོ་རེད་སོ། རེད་སོ། རེད་སོ། ཡ། དེ་ནས་ཅིག་འདོད་ཆགས་ཆོས། གཅིག་གིས་གཉིས་བྱས་ཏེ། བདེན་ཚིག་ཟག་པ་གཅིག་གི་ཉིད་ནས་མེད་པར་གྱུར་ཉོན་མོངས་དེ་ཆོས་ཅན། དེ་འདྲ་བའི་སངས་རྒྱས་འཕགས་པ་དེ་མ་སྤངས་པར་ཐལ། དེ་འདྲ་བའི་སངས་རྒྱས་འཕགས་པ་དེ་མ་སྤངས་འདོད། དེ་འདྲ་བའི་སངས་རྒྱས་འཕགས་པ་དེ་མ་སྤངས་ན་དེ་འདྲ་བའི་སངས་རྒྱས་འཕགས་པ་དེ་མ་སྤངས་པའི་ཉོན་མོངས་ཅིག་ཡོད་པར་ཐལ། འོ་དེ་འགྲིག་སོང་ཨ། ངས་དེ་ཀྱི་ཉོན་མོངས་ཆོས་ཅན། ད་དེ་ལ་ཨ། ངས་དེ་ཀྱི་ཉོན་མོངས་ཆོས་ཅན། ཡོད་ད་གི། ཨ་ལས་ཉེ་ཡ། ཡ་ཕ་མ་བ། ལགས་སོ་ལགས་སོ། ཡག་པོ་ཉེ་ཡ། དེ་དང་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་ཁྱེད་རང་བཞག་ཡ་ཆོས་ཅན། དེ་དང་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་ཆེད་དུ་གཉེར་གྱི། འོ་ད་མ་ཡིན་ཏེ། ནས་མེད་པར་གྱུར་ཉོན་མོངས་དེ་ཆོས་ཅན་ཟེར་བ། ལགས་སོ། དེ་དང་རྒྱུད་གཅིག་ཏུ་གྱུར་པའི་སངས་རྒྱས་འཕགས་པ་དེ་མ་སྤངས་པར་ཐལ། འདོད་ཟེར། དེ་སྤང་བྱའི་ད་ལྟ་བཞག་མ་རེད། སྤང་བྱའི་གང་ཟག་དེ་ལ། དེ་ལ་ཆེད་དུ་གཉེར་གྱི་བྱང་ཆུབ་སེམས་དཔའི་རྒྱུད་ཆེད་དུ་གཉེར་གྱི་ཉོན་མོངས་དེ་སྤང་བྱའི་སངས་རྒྱས་འཕགས་པ་ཅིག་མེད་པར་ཐལ། ཅིའི་ཕྱིར། འོ་དེ་དང་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་མེད་པར་ཐལ། འདོད། དེ་ལྟ་ལ་དེ་རེད། འོ་ཁོ་སངས་རྒྱས་འཕགས་པ་ཡིན་པའི་ཕྱིར། སངས་རྒྱས་འཕགས་པ་ཡིན་ན་ཁྱོད་དང་རྒྱུད་གཅིག་འཕགས་པ་ཡིན་ན་ཁྱོད་དང་རྒྱུད་གཅིག་ཏུ་ སེམས་ཅན་ཡོད་པས་མ་ཁྱབ། ཅིའི་ཕྱིར། བློ་གསལ་གླིང་ཡིག་ཆ་རང་ལ་གཡུག་ཤོག་ཨ། ཡིག་ཆ་དེ་ག་རང་ཡིན་ཡག་གི། ཡིག་ཆ་དེ་ག་རང་འགྲོ་དེ། འོ། མི་ད་སངས་རྒྱས་འཕགས་པ་ཡིན་ན་ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་པས་མ་ཁྱབ་པར་ཐལ། ཅིའི་ཕྱིར་ཟེར། ཡོད་ཐལ། ཚར་ཡོད་མ་རེད་གི། ཡོད་ཐལ། ཡོད་ཐལ། བྱང་སེམས་འཕགས་པ་ཆོས་ཅན་ལས་དེ་དང་རྒྱུད་གཅིག་ཏུ་གྱུར་པའི། ད་འོ་ན། ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་འཕགས་པ་དེ་ཡིན། གཞན་དུ་མི་སྨྲ་ཆོས་ཅན། དེ་དང་དགེ་འདུན་གྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ། དེ་དང་རྒྱུད་གཅིག་ཏུ་གྱུར་པའི་སངས་རྒྱས་འཕགས་པ་དེ་མ་སྤངས་པར་ཐལ། འདོད། དེ་ལ་དེ་རེད། འོ་དེ་ལ་དེ་རེད། སྤངས་པར་ཐལ། ཁོ་སངས་རྒྱས་པའི་ཕྱིར། ཁྱབ་པ་མ་བྱུང་། ཁོ་སངས་རྒྱས་ན་ཉོན་མོངས་ཐམས་ཅད་སྤངས་པས་མ་ཁྱབ་ལ། འདོད་ར་གི། ཁོ་རང་དང་རྒྱུད་གཅིག་ཏུ་གྱུར་པའི་སེམས་ཅན་རིགས་ཡོད་ཉོན་མོངས་ཐམས་ཅད་སྤངས་པས་མ་ཁྱབ་ལ། དེ་མ་ཁྱབ་ཟེར། འོ་དེ་རེད། འོ་དེ་རེད་ད། དེ་རེད་དེ་རེད། ད་དེ་རེད། དེ་རེད། བྱས་ཙང་རྒྱུད་ཐ་དད་པ་ཅིག་གིས་སྤང་གི་རེད། རང་དང་རྒྱུད་གཅིག་ཏུ་གྱུར་པའི་སེམས་ཅན་སྔ་མ་རྣམས་ཀྱི་ཉོན་མོངས་ཐམས་ཅད་སྤངས་པ་དེ་འདྲ་ལབ་ཐུབ་ཀྱི་རེད། འོ་དེ་རེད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 ། འོ་དྲི་བ་ཡིན་ན་ཟད་རུང་ཡིན་པས་ཁྱབ་དང་། འདོད། ཁྱོད་ལ་གཉེན་པོ་སྐྱེ་རུང་ཡིན་པས་ཁྱབ་དང་། འདོད་ར། འོ་ཁྱེད་རང་གཉེན་པོ་ཁྱེད་རང་རྒྱུད་གཅིག་པའི་གང་ཟག་རྒྱུད་ལ་སྐྱེ་དགོས་པ་མ་ཡིན། རྒྱུད་ཐ་དད་པའི་གང་ཟག་རྒྱུད་ལ་སྐྱེ་དགོས་པ་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། འོ་དེ་རེད་ཟེར་གྱི་དེ་རེད། ད་གིན་ནི་དེ་ཚིག་དེ་རེད་ཟེར་གྱི། དེ་ད་གིན་ནི་དེ་ཚིག་དེ་རེད་ཟེར་གྱི། དེ་རེད། ཉན་ཐོས་སྦྱིན་པའི་གྲོགས་སུ་གྱུར་པའི་འདོད་ཆགས་དེ་ནི། ཁྱབ་པ་མ་བྱུང་ཟེར། ཁྱབ་པ་ཅིག་ཀློག་དང་། ཁྱོད་རང་ད་གིན་ཧ་ཅང་ཐལ་སོང་། ཁྱབ་པ་ཅིག་ཀློག་དང་། ཁྱབ་པ་ཅིག་ཀློག་དང་། རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་རིགས་ཀྱི་གཉེན་པོ་ཡང་མ་སྐྱེས། རྒྱུད་ཐ་དད་པའི་གང་ཟག་རིགས་ལ་བརྟེན་སྲིད་པའི་གཉེན་པོ་མ་སྐྱེས་ན། རང་གི་རིགས་ཀྱི་ཟད་རུང་མ་ཡིན་པས་མ་ཁྱབ། ཁོའི་རྒྱུད་ཀྱི་དེ་འདྲ་བའི་གཉེན་པོ་ཆོས་ཅན། གང་ཟག་རྒྱུད་ལ་མེད་དང་། ཅིའི་ཕྱིར། མེད་དང་། གང་ཟག་རང་ཉིད་རྒྱུད་ལ་མེད། རང་དང་རྒྱུད་ཐ་དད་པའི་གང་ཟག་རྒྱུད་ལ་མེད་པའི་ཕྱིར། ཁྱབ་པ་མ་བྱུང་། དེ་འདྲ་བའི་གཉེན་པོ་དེ་ཆོས་ཅན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཆོས་ཅན། དེའི་གཉེན་པོ་ཡིན་པར་ཐལ། ག་རེ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཆོས་ཅན། དེའི་གཉེན་པོ་ཡིན་པར་ཐལ། མ་རེད་མ་རེད། ངས་ད་ལྟ་ཆོས་ཅན་དེ་ག་རེ་ཡིན་གོ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཆོས་ཅན། དེ་ཚད་མའི་གང་ཟག་གིས་དེ་ལ་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡོད་མ་རེད་བ། ཀྱེ་ཀྱེ་དེ་དེ་དེ། འོ་དེ་ལ་འདིར་བ། འདི་ལ་འགྲིག་དོ། ཀྱེ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཆོས་ཅན། བྱང་སེམས་འཕགས་པའི་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་ཉོན་མོངས་དེ་ཡི་དངོས་གཉེན་ཡིན་པར་ཐལ། འདོད། འོ་དེ་འདོད་ལན་རྒྱབ་ཤག་འོ་ད་དེ་ཡིན་ན་རྣམ་གྲོལ་ལམ་སྒོམ་ལམ་ག་རེ། རྣམ་གྲོལ་ལམ་ཐོབ་སོང་ཁོ་སྤངས་པས་ཁྱབ་པར་ཐལ། འདོད་ལ། ཉན་ཐོས་དགྲ་བཅོམ་པས་ཁོ་སྤངས་པར་ཐལ། ཉན་ཐོས་དགྲ་བཅོམ་པས། དང་པོ་ཉིད་ནས་ཐེག་ཆེན་གྱི་ངེས་ཆེད་བྱ་བའི་ཉོན་མོངས་དེ་ཆོས་ཅན། ཆེད་དུ་མེད་པའི་ཉོན་མོངས་དེ་ཆོས་ཅན། ཡ། ཉན་ཐོས་དགྲ་བཅོམ་པས་སྤངས་པར་ཐལ། ཅིའི་ཕྱིར། ཉན་ཐོས་དགྲ་བཅོམ་པས་སྤངས་པར་ཐལ། དེ་ལ་སྒོམ་ལམ། ཡ། དང་པོ་ཉིད་དང་། འདོད་ལ། རྒྱུན་མཐའི་བར་ཆད་མེད་ལམ་པ་ཡིན་པས་ཁྱབ་པར་ཐལ། རྒྱུན་མཐའི་བར་ཆད་མེད་ལམ་པ་ཡིན་པས་དེ་དངོས་གཉེན་དེ་ལ་ཁྱབ། འོ་དེ་དངོས་གཉེན་ལ་རྒྱུན་མཐའི་བར་ཆད་མེད་ལམ་པ་ཡིན་པས་ཁྱབ་པར་ཐལ། ཤིན་ཏུ་ལེགས་པར་འདོད་ཀྱི། འོ་ད་རང་ལ་རྒྱུད་ཐ་དད་པའི་རྒྱུན་མཐའི་བར་ཆད་མེད་ལམ་པ་ཡིན་པས་ཁྱབ་པར་ཐལ། ཅིའི་ཕྱིར། རྒྱུད་གཅིག་པ་རེད་པས་ད། རྒྱུད་གཅིག་པ་ཡིན་པ་ལོ་དེ་རེད་ཟེར། འོ་རྒྱུན་མཐའི་བར་ཆད། ཡིན་དགོས་ཡ་མི་འདུག་ཟེར། རེད་རེད་ཀྱེ། ད་དེ་ཅི་བཏང་། ཡ། འདོད་ཆགས་གང་ཞིག་རོ། རང་ཉིད་གྲངས་ཅན་གྱི་རྩ་བ་ལྟ་དང་། འདོད། ད་མ་བྱས་ན་འདོད་ཆགས་དེ་འདྲ་དེར་དངོས་གཉེན་བྱེད་པའི་ཚེ་ཞོག་ལ། དེ་གི་རྩ་བ་བདག་འཛིན་དངོས་གཉེན་བྱས་སོང་ན་འདོད་ཆགས་དེ་དངོས་གཉེན་བྱེད་པ་ཆགས་ཀྱི་མི་འདུག་མ་ཁྱབ་མ་ཁྱབ་མ་ཁྱབ། མ་ཁྱབ་རེད་བ། མ་ཁྱབ། ཉན་ཐོས་དང་ཉན་ཐོས་སྒོམ་ལམ་བར་ཆད་མེད་ལམ། ཉན་ཐོས་ལ་ཁྱབ། ཉན་ཐོས། ཐོག་ལ་མི་དགོས་པའི་ཉན་ཐོས་ལ་ཁྱབ། ལ། ཐོག་ལ་མི་དགོས་པའི་ཉན་ཐོས་ལ་ཁྱབ། ཉན་ཐོས་ལ་ཁྱབ། ཁྱབ། ཡ་དེ་སྤྱིར་བཏང་མ་ཁྱབ། སྤྱིར་བཏང་མ་ཁྱབ། བྱང་ཆུབ་སེམས་དཔའ་ཐོག་ལ་མི་དགོས་པ། སྤྱིར་བཏང་མ་ཁྱབ་ན། ཡ། བདེན་འཛིན་ག་ས་བདེན་འཛིན་སྤངས་ཡོང་དུས། བདེན་འཛིན་གྱིས་དྲངས་པའི་ཉོན་མོངས་ཐམས་ཅད་ཡང་སྤང་དགོས་པ་མ་ཡིན་པར་ཐལ། བདེན་འཛིན་གྱིས་དྲངས་པའི་ཉོན་མོངས་ཐམས་ཅད་སྤང་དགོས་པ་མི་འདུག་བདེན་འཛིན་གཞི་རྩ་བྱས་ནས། ངོ་མི་དགོས་འདུག་བདེན་འཛིན་སྤངས་ན་ཡང་མ་ལ་སྔོན་དུ་མ་སོང་བ་ལ། བདེན་འཛིན་སྤངས་ན་གང་ཟག་བདག་འཛིན་སྤང་དགོས་པ་མ་ཡིན་པར་ཐལ། ཞེས་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་མི་འགྱུར། ག་ས་ཞེས་གསུངས་པའི་ཕྱིར་རྩ་བ་ཟེར་རོ། བདེན་འཛིན་སྤངས་ན་ཡང་གང་ཟག་བདག་འཛིན་སྤང་དགོས་པ་མ་ཡིན་པར་ཐལ། ཅིའི་ཕྱིར། ཞེས་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་མི་འགྱུར། གང་ཟག་བདག་འཛིན་ཆོས་ཅན། གང་ཟག་བདག་འཛིན་ཆོས་ཅན། ཁྱོད་བདེན་འཛིན་སྤངས་ན་ཁྱོད་སྤང་དགོས་ཏེ། དགོས་པར་ཐལ། ཁྱོད་བདེན་འཛིན་གྱི་འབྲས་བུ། ག་ས་བདེན་འཛིན་གྱིས་དྲངས་པའི་ཉོན་མོངས་གང་ཞིག་གང་ཟག་སུ་གཅིག་གིས་ཀྱང་ཁྱོད་གཞན་དོན་སྒྲུབ་པའི་གྲོགས་སུ་འགྱུར་མི་ཐུབ་པས། ད་སེམས་པ་ད། འདི་རེད་པས། གང་ཟག་སུ་གཅིག་གིས་གཞན་དོན་སྒྲུབ་པའི་གྲོགས་སུ་འགྱུར་མི་ཐུབ་པས། ཡིན་ན་ཡང་སངས་རྒྱས་འཕགས་པ་ཡིན་ན། སངས་རྒྱས་འཕགས་པ་ཡིན་ན་རོ། ཁྱོད་དང་རྒྱུད་གཅིག་པའི། ཁྱོད་དང་རྒྱུད་གཅིག་པའི་ཡང་བྱང་སེམས་འཕགས་པ་མེད་པས་ཁྱབ་ཐལ། ཡོད་པས་ཁྱབ་རེད། མེད་པས་ཁྱབ་རེད། ཁྱོད་ད་མ་རེད། ཁྱབ་ད་བྱང་སེམས་འཕགས་པ་ལ་རོ། ད་དམན་ལམ་སྔོན་དུ་མ་སོང་བ་ལ་རོ། ད་དམན་ལམ་སྔོན་མ་སོང་གི་བྱང་སེམས་འཕགས་པ་མེད་པས་ཁྱབ་ཐལ། མ་ཁྱབ། ཁྱབ་པར་ཐལ། སྨོན་ལམ་སྔོན་མ་གསུམ་བྱང་སེམས་འཕགས་པ་ལ། ཡ་ཁྱོད་ཀྱི་ཡ་འདོད་སྲེད་ཀྱི་ཟག་པ་ཆུང་དུས་ཉིད་ནས་མུན་པ་མེད་པས་ཁྱབ་ཕྱིར། བྱང་སེམས་འཕགས་པ་ཁྱབ་པ་མ་བྱུང་། རེད་སོང་། རེད་སོང་། རེད་སོང་ད། རེད་སོང་། འདི་མ་རེད། འདོད་སྲེད་ཀྱི་ཟག་པ་ཆུང་དུས་ཉིད་ནས་མུན་པ་མེད་པས་ཁྱབ་པའི་ཕྱིར། ཁྱབ་འདོད་ཟེར། ཁྱབ་སོང་ཙང་ནི། ཡ་སངས་རྒྱས་འཕགས་པ་ཡིན་ན། རང་དང་རྒྱུ་གཅིག་ཏུ་གྱུར་པའི་སྨོན་ལམ་སྔོན་མ་གསུམ་བྱང་སེམས་འཕགས་པ་མེད་པས་ཁྱབ་ཐལ། ཅིའི་ཕྱིར། ག་འདྲ་ཆགས། ཞོག་དེ་ལྟར་སངས་རྒྱས་ཡིན་གྱི་དང་པོ་ཉིད་ནས། སངས་རྒྱས་འཕགས་པ་ཡིན་མཁན། ཆོས་ཅན། རང་དང་རྒྱུ་གཅིག་ཏུ་གྱུར་པའི་རེད་བ། དང་པོ་ཉིད་ནས། སྨོན་ལམ་སྔོན་མ་གསུམ་བྱང་སེམས་འཕགས་པ། འདོད་སྲེད་ཀྱི་ཟག་པ་ཆུང་དུས་ཉིད་ནས་མུན་པ་མཁན་ཅིག་ཡོད་ཐལ། ཅིའི་ཕྱིར། ཚ། ཆུང་དུས་ཉིད་ནས་མུན་པ་མེད་པས་ཁྱབ་པ་ཞིག་རེད་པས། མེད་པས་ཁྱབ་ཐལ། མ་རེད་ཀྱི་ང་ཚོ་ད་ སངས་རྒྱས་འཕགས་པ་ཡིན་ན། ཡ་རང་དང་རྒྱུ་གཅིག་ཏུ་གྱུར་པའི། སྨོན་ལམ་སྔོན་མ་གསུམ་བྱང་སེམས་འཕགས་པ་མེད་པས་ཁྱབ་ཐལ། ཅིའི་ཕྱིར། ཁྱབ་ཐལ། ཁྱབ་ཐལ། དེ་ལ་འདོད་སྲེད་ཟག་པ་ཆུང་དུས་ཉིད་ནས་མུན་པ་དགོས་པ་གང་ཞིག་དེ་མ་ཡིན་པས་ཁྱབ་ཕྱིར། རྟགས་མ་རེད། ཚ། ཞོག་ཨ་ནི་ཆུང་དུས་ཉིད་ནས་མ་སྤངས་ཞོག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 ་སངས་རྒྱས་འཕགས་པ་ཡིན་མཁན། དང་པོ་ཉིད་ནས་ཚེ་རིང་ངེས་ཀྱི། ཨོ་ཡ་ཞོག་དང་པོ་ཉིད་ནས་ཚེ་རིང་ངེས་ཀྱི་སུ་པ་ཆོས་ཅན། དང་པོ་ཉིད་ནས་ཚེ་རིང་ངེས་ཀྱི་སུ་པ་ཆོས་ཅན། ཧ་ཅང་ཐལ་བ་སྟེར་ད་ཁོང་ཚོས། ཨ་ལ་ག་རེ་ཐལ་བ་རེད་མ་སོང་གི། སངས་རྒྱས་འཕགས་པ། སངས་རྒྱས་འཕགས་པ་རྒྱུ་གཅིག་ཏུ་གྱུར་པའི་བྱང་སེམས་འཕགས་པ་ཡིན་ན། སྨོན་ལམ་སྔོན་སོང་བྱང་སེམས་འཕགས་པ་ཡིན་པས་ཁྱབ་ཐལ། ཅིའི་ཕྱིར། ཚ། ཁྱབ་ཐལ། དེ་ལ་འདོད་སྲེད་ཟག་པ་ཆུང་དུས་ཉིད་ནས་མུན་པ་མཁན་མ་ཡིན་དགོས་པས་ཁྱབ་ཕྱིར། ཆུང་དུས་ཉིད་ནས་མུན་པ་མ་ཡིན་དགོས་པའི་ཕྱིར། ཆུང་དུས་ཉིད་ནས་མུན་པ་དགོས་པའི་ཕྱིར་རེད་བ། དགོས་རེད། བློ་ཕར་ཤར་མ་སོང་། ཤེས་སོང་ཤེས་སོང་། བློ་ཤར་མ་སོང་། ཨ་ཀི་འདི་ཉམས་སུ་བཏང་ཁ་ལག་རེད་ནི། སྲོག་བཞིན་དུ་སྲིད་པ་སྐྱེ་བ་ལེན་པའི་ཟེར་ཡ་དེ་ལ། རྣམ་བཤད་དང་མཐའ་དཔྱོད་ནང་ལ་ཆེད་དུ་གཉེར་ནས་མི་སྤོང་བ་སྦྱར་བ། རེད་རེད། ཆེད་དུ་གཉེར་ནས་མི་སྤོང་བ་སྦྱར་དུས་དགོས་པ་དེ་མཐའ་དཔྱོད་ནང་ག་རེ་གསུངས་འདུག་སྤང་གི་རེད། ཆེད་དུ་གཉེར་ནས་མི་སྤོང་ཟེར་ཡ་དེ། གཞན་དོན་སྒྲུབ་པའི་གྲོགས་སུ་མི་སྐྱེ་བ་ཅིག་ནས་སྤང་ཐུབ་ངེས་ཅིག་ནས་ཆེད་དུ་གཉེར་ནས་སྤང་གི་རེད། མི་སྤོང་བ་མ་རེད། སྤང་གི་རེད་གསུངས་ར། ད་ཁྱོད་རང་ད་ནི་མོ་དེ་ཟེར་དེ་དེ་རང་གི་ཐར་པ་ཐོབ་པ་ལ་གེགས་མི་བྱེད་ཟེར་གོ་རེད་མ་གཏོགས་མི་སྤོང་ཟེར་གང་ཡོད་རེད། སྤང་གི་རེད་ཟེར་པཎ་ཆེན་མཐའ་དཔྱོད་ནང་། རེད་རེད་རེད། མེད་སྤང་གི་རེད་གསུངས་ཡོད་རེད་ཟེར། ཆེད་དུ་གཉེར་ནས་མི་སྤོང་ཟེར་ནས་ཚིག་དེ་སྦྱར་དགོས་པའི་དགོས་པ་དེ་མཐའ་དཔྱོད་ནང་ག་རེ་བཤད་འདུག་རེད་རེད་རེད། མ་རིག་པ་དང་ལྟ་བས་བསྡུས་པའི་བག་ལ་ཉལ་སྤོང་ངེས། འདོད་པ་དང་སྲེད་པའི་ཟག་པ་ནི་མ་ཡིན་ཏེ་ཟེར་ཏེ། འདི་ཉོན་མོངས་ནང་གསུངས་པ་དེ་ལ་དམིགས་བསལ་དུ་ཆེད་དུ་གཉེར་ནས་མི་སྤོང་བ་ཟེར་ནས་སྦྱར་དགོས་རེད་མ་གཏོགས་མི་སྤོང་བའི་སྐད་ལ་སྦྱར་རྒྱུ་མ་རེད། སྦྱར་རྒྱུ་ཡོད་མ་རེད། སྤང་གི་རེད་ཟེར། ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་སྤང་འགྲོ་རེད་ཟེར། ད་འདི་རེད་ཟེར། ད་ལྟ་ཁྱེད་རང་ཚོ་གསལ་བྱེད་ནང་བཞིན་འགྲོ། གང་ཟག་གི་བདག་འཛིན་རེད་བ། དེའི་རྩ་བ་མ་རིག་པ་ཆེད་དུ་གཉེར་ནས་མ་སྤངས་ནས་དེ་མ་སྤོང་བ་མི་འཐད་པའི་ཕྱིར་རོ། རེད་བ། དེས་ན། རེད་བ། ཉན་རང་ལྟར། རེད་བ། གཞན་དོན་དུ་སྲིད་པ་སྐྱེ་བ་ཆེད་དུ་གཉེར་ནས་མ་སྤོང་བ་ལ་དེ་མ་སྤོང་བ་བཏགས་པ་ཙམ་མོ། འོ་དེ། དེ་འདྲ་རེད་ད། གསེར་ཕྲེང་རེད། གསེར་ཕྲེང་ཨོ། གསེར་ཕྲེང་རེད་ཟེར་ཡོད་རེད། གསེར་ཕྲེང་ད་ལྟ་དེ་ཕལ་ཆེར་རེད་བ། ཆེད་དུ་གཉེར་ནས་མི་སྤོང་ཟེར་ནི་ཕལ་ཆེར་རེད་བ། ཀྱེ་ད་དེ། གསེར་ཕྲེང་ནི་དེ་ལ་ཡོད་རེད་ལ། ང་གསེར་ཕྲེང་ལོག་འདྲ་དེ། ཁྱེད་རང་ཚོ་ད་གིན་གསེར་ཕྲེང་ཡིན་མདོག་མདོག་ཟེར་འདུག་ལ། གསེར་ཕྲེང་ཡིན་ན་དེ་རེད་ཀྱང་མ་རེད་ལ་ཡིན་ན། དམ་བཅའ་དམ་བཅའ་དམ་བཅའ། ལགས་སོ། དེ་རེད་དེ་རེད་ཨོ། དེ་གསུངས་ཡོད་རེད་ད། ལགས་སོ་ལགས་སོ། སྐབས་བཞི་པའི་མཐའ་དཔྱོད་ནང་ལ། ད་རང་ཡིན། རང་ཉིད་ཐར་པ་ཐོབ་པ་ལ་གེགས་མ་རེད། ཕྱིར་ཐར་པ་ལ་ཐོབ་པའི་གེགས་ཟེར་དུས་ཁོ་རང་རྒྱུ་གཅིག་པ་གཞི་ཆ་ཞིག་འགྲོ་དགོས་མ་རེད་པས། ལ། རང་ཉིད་ཐར་པ་ཐོབ་པ་ལ་གེགས་མ་རེད། སྤྱིར་བཏང་ཐོབ་པ་ཟེར་ནས་རང་ལས་རྒྱུད་ཐ་དད་པའི་གང་ཟག་གཞན་གཅིག་ལ་ཐར་པ་ཐོབ་པ་ལ་གེགས་ཡིན་ལབ་ཀྱི་ཡོད་མ་རེད། དེ་ཡོད་མ་རེད། དེ་ཡོད་མ་རེད། རང་ཉིད་ཐར་པ་ཐོབ་པ་ལ་གེགས་ལབ་ཀྱི་ཡོད་རེད་ག་ལབ་ཡོད། རང་ཉིད་ཐར་པ་ཐོབ་པ་ལ་ཕྱིར་ཐར་པ་ཐོབ་པ་ལ་གེགས་ཡིན། རང་ཉིད་ཐར་པ་ཐོབ་པ་ལ་གེགས་མ་ཡིན། པཎ་ཆེན་རིན་པོ་ཆེའི་གཟིམ་ཚང་འདི་ནང་རེད་ད། དེ་ནང་རེད། འདི་ཏན་ཏན་རེད་བ། ཏན་ཏན་རེད། ཏན་ཏན། ཡ་ཕྱིར་ཐར་པ་ཐོབ་པ་ལ་གེགས་རེད་བ། རེད་རེད་རེད། ཕྱིར་ཐར་པ་ཐོབ་པ་ལ་ཁོ་སྤང་དགོས་རེད་བ། སྤང་དགོས་རེད་ཨང་། ཐར་པ་ཐོབ་མཁན་ནི་ཁོ་རང་རེད་བ་ནི། དེ་དང་ད་དེ་ཁྱབ་པ་མ་བྱུང་ཟེར། ཐར་པ་ཐོབ་མཁན་ཁོ་རང་རེད། རེད། ཁོ་རང་ཐར་པ་ཐོབ་པ་ལ། ཁོ་རང་གི་ཐོབ་ཡག་གི་ཐར་པ་དེ་ལ་གེགས་བྱེད་ཀྱི་མ་རེད་ཟེར། ད་རང་ཉིད་ཐར་པ་ཐོབ་པ་ལ་གེགས་མ་ཡིན་ཟེར། ཕྱིར་ཐར་པ་ལ་སོགས་དུས་ཕར་ལ་ཅིག་མཛུབ་གུ་བཙུགས་མཁན་ལ་བྱེད་འོང་དོ། འདི་ཕ་ཡིན་ས་མ་རེད་གི། ཕ་ཡིན་ས་མ་རེད། རང་ཉིད་ཐར་པ་ཐོབ་པ་ལ་གེགས་མ་ཡིན་ཟེར་རེད། གསལ་པོ་ཞེ་པོ་གསུངས་རེད། ད་རང་། ཕྱིར་ཐར་པ་ཐོབ་པ་ལ་གེགས་རེད་ཟེར་དུས། འོ་དེ་རེད། ང་དེ། རང་ལ་རྒྱུད་ཐ་དད་པའི་གང་ཟག་གཅིག་ལ་ལབ་དགོས་རེད་ག་ལབ་དགོས།